ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་སླར་ཡང་ཨ་ནི་ད་མ་གེ་སོ་ཝར་ཌི་ནང་ལ་ཨ་ནི་བོད་ཡིག་སྙོམས་སྒྲིག་བྱེད་སྟངས་སྐོར་གྱི་དེ་ནས་བརྙན་ཐུང་ཞིག་བཟོས་ཡིན། ད་དེ་བཟོ་དགོས་ཡ་ག་རེ་བྱས་ཟེར་ལབ་པ་ཡིན་ན། ད་བརྙན་ཐུང་གོང་མ་དེ་ནང་ལ་ངས་ག་ནི་མ་གེ་སོ་ཝར་ཌི་བདུན་པ་དེ་ནང་ལ་ད་བརྙན་ཐུང་བདུན་གྱི་ཞིག་དེ་ནང་ལ་དེ་ནི་སྒྲིག་སྟངས་སྦྱོར་བ་དེ་ཨ་ནི་ངས་བརྙན་ཐུང་དེ་གི་འོག་ལ་བཞག་གི་ཡིན་ལ། ཡིན་ན་ཡང་དེ་ན་ངས་ད་འོང་དུས་བརྙན་ཐུང་9་ཨ་ནི་བརྙན་ཐུང་10་ཡིན་ན་དེ་འདྲ་ཅིག་གི་ཞིག་རེད་ཤག་མ་གཏོགས་བརྙན་ཐུང་7་གི་དེ་མི་འདུག་དེ་ནས་ཡིན་དུས་ད་དེ་རིང་ངས་ག་ནི་བརྙན་ཐུང་7་གི་དེ་ན་ག་འདྲ་སྒྲིག་དགོས་ཡོད་མེད་དེ་སྟོན་ཡ་ཡིན། དེ་ངས་ད་ངས་དེ་ནང་ལ་ད་ནི་བརྙན་ཐུང་7་གི་ཞིག་མ་གེ་སོ་ཝར་ཌི་དེ་ནང་འཇུག་བྱས་ཡིན། ད་ནི་དེ་ཡ་ཁ་ཕྱེ་ར། ད་ཁ་ཕྱེ་ཟེར་ན་ད་སྒྲིག་སྟངས་སྦྱོར་བ་དེ་ད་ཨ་ནི་ད་ལྟ་གང་ལ་ད་ལྟ་བརྙན་ཐུང་གོང་མ་དེ་གཟིགས་ཡ་ན་གཅིག་པ་ན་གཅིག་པ་ཞིག་ཀྱང་རེད། ད་ག་རེ་བྱེད་དགོས་ཟེར་ན་ད་ལྟ་དེ་གང་ལ་ནི་མ་གེ་སོ་ཁོ་རང་ག་ཅིག་ལས་རྟགས་ཅིག་འདུག་དེ་ག་ལ་ཅིག་འགྲོ། དེ་ག་ལ་འགྲོ་ཚར་བ་ཡིན་ན་དེ་ནི་དེ་ལ་ཝར་ཌི་ཨོབ་ཤན་ལབ་ཡ་ཅིག་འདུག་དེ་ནང་ལ་ཅིག་འགྲོ། དེ་ནང་ལ་འགྲོ་ཚར་བ་ཡིན་ན་དེ་ནི་དེ་ལ་ཨ་ནི་ལེང་གུ་ཨེཇ་སེ་ཊིང་ལབ་ཡ་ཅིག་དེ་ན་ཡོང་ཡ་རེད། ད་ལྟ་འདི་ལ་ལྟ་བ་ཡིན་ན་སུ་དེ་ཁ་སང་ང་ཚོ་མཐོང་བསྡད་ཡ་དེ་མི་འདུག་དེ་སླེབས་ཚར་བ་ཡིན་ན་དེ་ནི་དེ་ལ་ཨ་ནི་ལེང་གུ་ཨེཇ་ཅིག་འདུག་དེ་ན་བརྩི་དགོས་རེད། དེ་ན་ཁ་སང་ནང་གཅིག་པ་གཅིག་རྐྱང་ཐ་ཡིག་ལ་བརྩི་དགོས་ཀྱི་རེད། ཐ་ཡིག་ལ་དེ་དང་དེ་ཅིག་བརྩི། དེ་བརྩི་ཚར་ན་དེ་ལ་ཨེཌ་ལབ་ཡ་ཅིག་འདུག་དེ་ག་ཅིག་ནས་དེ་ན་ཕར་བཞག་ཕར་བཞག་ཚར་ན་ཨོ་ཁེ་བྱེད། ཡང་རྒྱུ་དེ་ལ་ཨ་ནི་ཨོ་ཁེ་བྱེད། ད་དེ་གཉིས་ཀ་ཨོ་ཁེ་བྱེད་ཚར་བ་ཡིན་ན་དེ་ནི་དེ་མར་ཁ་བརྒྱབ། དེ་ནས་སླར་ཡང་ཡང་རྒྱུ་ཡ་ཁ་ཕྱེ་བ་ཡིན་ན། དེ་ནས་ད་ལྟ་སྐར་ཁུང་བདུན་པ་དེ་ནང་འགྲིག་ཡ་གི་ད་ལྟ་ག་ལག་ཆ་ཞིག་མི་འདུག་དེ་སླེབས་ཚར་དོ། དེ་སླེབས་ཚར་རེད། བྱས་ཙང་ད་དེ་ཡང་རྒྱུ་དེ་ཁ་སང་སྔོན་མ་ནང་བཞིན་འགྲིག་མི་དགོས་ཡ་ཅིག་ད་ག་རང་དེ་སླེབས་ཚར་རེད། འོ་དེ་རིང་བརྙན་ཐུང་དེ་དེ་འདྲས་ཅིག་ཡིན། དེ་བརྙན་ཐུང་དེ་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་མཇུག་ག་མ་གནང་རོགས་གནང་། དེ་ནས་སྐར་ཁུང་ད་ལྟ། དེ་ནས་ད་ལྟ་མ་གེ་སོ་ཝར་ཌི་10་པ་དང་དེ་ཚོ་ག་ཅིག་ནང་ལ་ཡང་ག་འདྲས་འགྲིག་དགོས་ཡོད་མེད་དེ་གལ་སྲིད་བརྙན་ཐུང་གཟིགས་མེད་པ་ཡིན་ན་ངའི་ཡུ་ཊུབ་ཆེ་ནལ་དེ་ག་བཞག་ཞུ་ཡོད། ཆེ་ནལ་དེ་ག་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས།